ཅ་ལག་ཅ་ལག་ཐུག་གི་ཅ་ལག་ལྷག་རེད་ཅིག་འདི་བོག་ས་ཕར་ལ་ལྟོས་དང་ལྟོས་དང་། ཅ་ལག་ཧར་ལོ་ལྟོས་དང་མ་ལྟོས། ཨོ་ཨོ་ཨོ་དེ་དེ་ཅ་ལག་མེན་ཅ་ལག་དེ་ལ་ཞིག་དེ། ཨ་ཡོ། ཅ་ལག་རེད། ད་ཡ་འཛུལ་ཏེ། ད་ཁ་རྒྱབ་ཡ། ཁ་རྒྱབ་རང་འཇགས་བཏང་ཤག་ཨ་རི་ལ་ཡ། ཨ་རི་རང་འཇགས། ཨ་རི་པར་སེལ་རང་འཇགས་བཏང་ཤག་མོ། ཨོ་ཁེ་ད་ས། ཡ་ཡ་ཡ་ཡ། ཅ་ལག་ཚང་མ་ཡོད་ཡག་པོ་བསྐུར་ཤག་ར་ནི་ཅོ་ཅོ་དང་ཨ་ཅེ་སྐལ་བཟང་། ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཨ་ནི་ཕྲུ་གུ་ཅིག་ཅ་ལག་དེ་ཨ་ནི་ཞིག་ང་ལ་ཆེ། ནི་བསྟན་ཆོག་ལ་ཆེ་ཅ་ལག་ཧང་སང་ཡག་པོ་བསྐུར་ཤག་ར། ནི་ཚང་མ་ལ་ནི་ཐུགས་རྗེ་གནང་ལབ་ཞུ་ཡ་ཡིན། ཅ་ལག་ཡོད་ཡག་པོ་བསྐུར་ཤག་ཡག་པོ་བསྐུར་ཤག་ཨོ་ད་ད་རེས་དེ་ང་ཚོ་ལ་སབ་སི་ཀ་རའི་བར་ཞིག་གི་རྔན་པ། ད་རེས་རྔན་པ་རེད་ལ་རྔན་པ། སབ་སི་ཀ་རའི་བར་ཞིག་ཡང་དེ། རྔན་པ་འདྲ་པར་སེལ་ཁྲིད་ལས་དེ་ད། ད་ད་འདི་སྔོན་ལྟ་ཡ་རེད་ཡ་རྔན་པ་འདྲ། ཝའོ། ཡ་ཅིག་པོ་འདུག་གི། ཡ་ཡ་ཡ་ད་ད་ལྟོས་བ་ད་ད། ཨོ་ཁེ། ལགས་སོ་གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལ་ཞུ་ཡ་ཡིན། ད་ད་རིང་དེ་ང་ཚོ་སབ་སི་ཀ་རའི་བར། སབ་སི་ཀ་རའི་བར་གྱི་འདི་ང་ཚོ་ནང་མི་ཚང་མ་ལ་རོ། སྤུ་གུ་དང་ཚང་མ་ལ་འདུག་རྔན་པ་ད་འདི་ན་བསྐུར་ཡོད་རོ། ཨ་ནི་སྟོན་གི་སྟོན་གི་བྱེད་རོ། ད་ཨན་བོག་སིང་བྱེད། ཨ་ནི་སྟོན་གི་སྟོན་གི་བྱེད་འོ་ལ་འདི་ཞུ་ཡ་ཡིན། ཨན་བོག་སིང་བྱེད་དང་ཨན་བོག་སིང་བྱེད་དང་ཨན་བོག་སིང་། ལགས་སོ། ཡ། བོག་སི་ཆེན་པོ་ཞིག་ཡོད་དེ། ངས་ཚོ་སབ་སི་ཀ་རའི་བར་རྒྱ་མི་དེ་སྤུ་གུ་དང་ཁྱོ་ག་ལ་ཚང་མ་ལ་བསྐུར་ཡོད། ཨན་བོག་སིང་བྱེད་རེད་བྱས། ག་རེ་ག་རེ་དོན་གི་རེད། ཨ་ནི་ལ་རྔན་པ་རོ་དོན་གི་རེད་ལས་བྱེད་ལ། རྔན་པ་རོ། ཅ་ལག་རྔན་པ་རོ་དོན་གི་རེད་བྱས། འོ་དེ། ག་ལེ་ག་ལེ་མ་རན་དེ་ཅ་ལག་འགྲམ་འགྲམ་འདུག་ཡ་ཡ་ཡ། ཆེ་གེ་ཞིག་ལ་འདི་ཚོ་ཤིན་ཏུ་ད། ཆེ་གེ་དྲི་མ། ཆེ་གེ་དྲི་མ་ཁ་ཞིག་ལེན། ཝའོ། ཡ། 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 ད་དེ་རྔན་པ་རེ་བཞག་ནས། ད་འདི་ག་རེ་བྱས། དེ་ད་འདི། ཁྱོ་ག་ལ་རེ་ཤེ་ཧ་སི་བེན་ལ་བསྐུར་ཤ་ཆེ་དེ། རྔན་པ་རེ་བྱས། དེ་གཅིག་བྱས། ཊི་ཤར་གཅིག་བྱས། ཊི་ཤར་གཅིག་བྱས། ཁོང་ཚོ་པུ་ར་གསར་པ་ཡིན་ལ་ཟེར་ར། ཨ་ནི་ཁོང་ཚོ་ཕ་གིའི་པེ་ཀིང་བྱེད་འདུག་བ་ལ། ཨ་ནི་ལེ་བ་འདི་ཁ་ལ་སི་ཊི་ཀར་པུ་ར་བཀོག་ལ་ཟེར། སི་ཊི་ཀར་པུ་ར་བཀོག་ལ་ཟེར། སི་ཊི་ཀར་མ་བཀོག་ན་ཁོང་ཚོ་འདི་བྱེད་ཀྱི་འདུག་ཅར་མང་བབས་དགོས་ཟེར་བ། དེ་གཉིས། གཉིས་བྱས། གསུམ། གསུམ་བསྟན་ད་པུ་ར་ཡ་ཁ་པེ་བསྟན་ད། སྟོན་གི་སྟོན་གི་བྱེད་ད། དེ། དེ། འདི་སྟོན་གི་སྟོན་གི་བྱེད་ད། ཝའོ། དེ། ཀ་ལར་པུ་ར་སིམ་པལ་རེད། དེ། གསར་གསར་རྐྱང་རེད། ཚང་མ་གསར་གསར་རྐྱང་རེད། གཅིག་དེ། དེ། ཨོ། རྔན་པ་རོ་རེད། ད་འདི་ཚང་མ་ལོ་གསར་གྱི་རྔན་པ་རེད། ལོ་གསར་རྔན་པ། ལོ་གསར་རྔན་པ། སབ་སི་ཀ་རའི་བར་གྱི་ནི་ལོ་གསར་གྱི་རྔན་པ། ང་ཚོ་ནང་མི་ལ། དེ་དེ་གཅིག་འདུག་པ། གཅིག་འདུག་ཤི། ད་འདི་ཐུབ་བསྟན་ནས་མེ་ཏོག་གཉིས་ཀ་རྔམ་འདུག་ཤི་ད་ད། དེ། ཅ་ལག་ག་རེ་དེང་གི་རེད་བསམ་ནས། ཐུབ་བསྟན་ནས་མེ་ཏོག་ཅ་ལག་རྔན་པ་འདྲ་བོ་ལེན་གི་རེད་ལ་ཡིན་ད་ད། དེ། ཨོ་ཧོ་གེབ། སུ་ཞིག་ད། ཨོ་ཤེ། ཡང་སྐྱོ་ཞིག་ད། ཁྱོ་ག་ལ་དེ་རྔན་པ་ཨེ་འདྲ་མང་པོ་ཞིག་ཨེ་འདྲ་མང་པོ་བཞག་ལ་ཡིན་ད། ད་འདི་ག་རེད། དེ་དེ་ཨོ་ཏྲི་ཤི། དེ། ཞྭ་མོ་ཨེ་ཏྲི་ཤི་རེད། ཞྭ་མོ་མི་འདུག་ཞྭ་མོ་མེད་ཀྱི་ར། ནའིཀ་ཨེ་ཌི་ཌ་སི་ཤི། ཨེ་ཌི་ཌ་སི་རེད་ད། ཨེ་ཌི་ཌ་སི་ཤ། ཨེ་ཌི་ཌ་སི། ཨེ་ཌི་ཌ་སི། འདི། ཧབ་ཇ་ཀེ་ཊི་བསྐུར་ཤི། ཧབ་ཇ་ཀེ་ཊི། ཧབ་ཇ་ཀེ་ཊི་འདི་འདུག་ཨ། ཁྱོ་ག་ལ་རེད་ད་རེད། ནང་ལོགས་ཀྱི་ནང་ལོགས་ཕོ་མི་འདི་རོ། བྱ་ཕོ་ག་ཅིག་རེད། བྱ་ཕོ་ག་ཅིག་རེད། བྱ་ཕོ་ག་ཅིག་བྱས། ཨ་འདི། རེད། འདི་ག་རེད། རེད་གོ་དུང་གཉིས་བསྐུར་ཤི། རེད་གོ་དུང་གཉིས། ནག་པོ་ཅིག་ད། བྷི་ལུ། ནེ་བི་ལུ། ནེ་བི་ལུ་ཀ་ལར། ནེ་བི་ལུ། ནག་པོ་ཅིག་ད་ནེ་བི་ལུ་ཀ་ལར། གཉིས་ཆ་རྒྱུ་ཆ་གཅིག་རེད་ཤག་ཚོན་ཁྲ་ཁ་ཁ་རེད་ཤག་ཚོན་ཁྲ་ཁ་ཁ་རྒྱུ་ཆ་གཅིག་ད། སྨྱོན་པ་རེད་ལེ། ཡང་ཤར་པིན་དེ་བསྐུར་ཤག་ལ་ཡིན་ནས། ཤར་པིན་དེ། ཤར་པིན། ཤར་པིན། ཨ་པེ། གཅིག་དེ་རེད་ཤག་ར། ཀ་ལར་གཅིག་དེ་ཡིན་ཅེ་རེད་བསྐུར་ཤག་དེ། གཅིག་དེ་རེད་ཤག་སྨྱོན་པ་རེད། ཡ་ད་པ་བ་སྨྱོན་པ་དེ་བྱས། པ་བ་སྨྱོན་པ། ནས་ཨ་ནི་དེ་དེང་སང་ཅ་པལ་སྐད་གྲགས་ཚ་ཤོས་དེ། ཁ་ས། མིང་ཁ་ས། ག་རེ་མིང་ག་རེ། ཀྲོག་སི། ཀྲོག་སི་བས། ཀྲོག་སི། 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 དེ་སྨྱོན་པ་རེད། ཅ་པལ་ཀ་ལར་ཡིན། འདི་ཅ་པལ་ཉེ་ག་ཅི་རེད། ཐུབ་བསྟན་ག་ཅི་མ་རེད་ད། ཉེ་ག་ཅི་རེད་ད་རེད། ད་ཨ་མ་ལ། ཉེ་ག་ཅི་རེད་ད་རེད། ད་ཨ་མ་ལ་ག་རེ་འདུག་སྟོན་ད། ང་ལ་དེ། འདི་ག་རེ། སི་ལེག་སི། ཀ་ལར་ག་རེ། ནག་པོ། ནག་པོ་དང་གྷི་རེ་མིག་སི་འདྲ་རེད་ཤག་ནག་པོ་དང་གྷི་རེ་མིག་སི། མིག་སི་འདྲ་རེད་ཤག་ར། ཡེ། ཨ་ནི། ད། ནག་པོ་པི་ལེན་ཅིག་བཟོས་ཅེས་མི་འདུག་བཟོས་མི་འདུག་ད་ད་ལྟ་བཟོས་མེད་རེད་ལེ་དེ། མང་དྲགས་དོ། དེ། ནག་པོ་པི་ལེན། ནག་པོ་པི་ལེན། སི་ལེག་སི་ཤོ་ནང་གྱོན་རེད། ཤོ་ནང་གྱོན་འགྲོ་རེད་ཨ་ནི། ནོར་མ་ལི་འདུག་གྱོན་འགྲོ་ན་འགྲིག་གོ་ར། ད་དེ། དེ་ད་སྨྱོན་པ་རེད་ཆེ། མང་ཤོས་དེ་ང་འདི་ག་ས་སྨྱོན་པ་འདི་ཁུག་ད་ལེན་པ། འདི་ག་རེ་ལེ། འདི་ལེ་འདི་ལག་པ་གང་འདི་ལེ་ད་ལེ་མཐོང་གི་མི་འདུག་ལེ་པུ་ར། འདི་ཅ་པལ་འདི་མིང་ལ་ག་རེ་ལེ། བྷིར་ཀེན་སི་ཊོག་བྷིར་ཀེན་སི་ཊོག་འོ་དེ། སི་ཊོག་རེད། སི་ཊོག STOCK། གོང་ཆེན་པོ་རེད་ད། འདི་ཨོ་རི་ཇི་ནལ་རེད། ཨོ་རི་ཇི་ནལ་རེད་ད། ཨོ་ཁེ། དེ་རྒྱ་གར་ལ་ཡིན་ན་གོང་ཆེན་པོ་མ་རེད་དེ། ཨ་མ། ག་ཚོད་ཟེར། 12000 13ཟིན་གྱི། 12000་13ཡིན་གྱི་རེད། ཨོ་ཁེ། ད་དེ་ད་ང་དང་པཱ་ལགས་ཀྱི་ཚ་སོ་ར་པཱ་ལགས་ཚ་སོ། མཉམ་པོ་འདྲ་བོ་ཅིག་བསྐུར་ཞིག་དེ། ད། ཨོ་དེ། ཨོ་ད་གོང་ཆེ་ཡག་ཅིག་ང་པ་རེད། ཨོ་དེ་དམ་ཤུ་དེ་མ་བཞག་མ་རེད། དམ་ཤུ་མ་བཞག་ད་ཐང་ག་ལ་ཅིག་བཞག་ད་ལེ། ཐང་ག་ལ་ཅིག་བཞག་ད་ལེ། ད་དེ་བཟོ་ཡ་མི་འདུག་ལེ། ཅ་ལག་ཤེས་མ་ཤེས་འདུག་ལེ་དེ། ཡ་ཡ་དེ་དེ་མི་འདུག་པ་ཤ་པ་ལ། དེ། འདི་སུ་ལ་ཟེར་རེད་ཤ་ར། བུ་མོ་ཆེ་ཡག་ཅིག་བུ་མོ་ཆེ་ག་ཅིག་བུ་མོ་ཆེ་ཡག་ཅིག་དེ་ཅིག་འདུག་ཨ། འདུག་ཨ་དེ། སྨྱོན་པ་རེད། སྨྱོན་པ་རེད། མེ་ནོ་བ་ཅི་ལེ་རེད། དེ་སྟེ་ཨ་དེ། བུ་མོ་ཆེ་ཡག་ཅིག་ད་དེ་པུ་ར། བུ་མོ་ཆེ། འདི་བྱས། དེ་བུ་མོ་ཆེ་ཡག་ཅིག་འདི་བུ་མོ་ཆེ་ག་ཅིག་ར། ཨ་མ་ཅ་ལག་དཔེ་ཡག་པོ་ཞིག་འདི་བྱས། ཨ་འདི། ཝའོ་ནག་པོ། ཝའོ། ནག་པོ་དེ་གཅིག་འདུག་ཨ་ནི་ཌོ་ནཊ་ཁ་ཅིག་དེ། ཁ་བ། མོ་ལ། བུ་མོ་ཆེ་ཡག་ཅིག་དེ། འོ། སྨྱོན་པ་རེད་ཤག་ཡ་ཡག་པོ་འདུག་མེ་ནོ་བ་ཅི་ལི་ད་ལྟ་ཏེས་ཀ་སྐར་མ་གཅིག་དགོས་ཨ། སྐར་མ་གཅིག་དགོས་ཨ་ལེ། དེང་སང་འདི་དར་གྱི་འདུག་ཡ་བུ་བུ་ཆེ་བ་བུ་ཆེ་བ་འདི་ཚོ་འདི་གྱོན་གྱི་འདུག་འདི་བསྐུར་ཤག་ཆེ། ཆེ། འདི་ཇིན་གུ་རུང་། ཇིན་གུ་རུང་སྨྱོན་པ་ར་ཅིག་བསྐུར་ཤག་འདི་ཁྱོད་གསར་རེད་ལ། མ་འགྲོ། ད་བུ་མོ་ཏག་ཏག་བྱེད་ས་འདི་པར། ཤེས་རབ་ལ། ཨ་ནི། འདི་ག་རེ་འདི་ག་རེ། བུ་མོ་ཆེ་དེ་ཇ་ཀེ་ཊ། བུ་མོ་ཆེ་དེ་ཇ་ཀེ་ཊ། ཨོ་ད་འདི་དཔེ་ཡག་པོ། ཏག་ཏག་བྱུང་ས། བྱ་བ་ཟིན་མེད་ན་སྨྱོན་པ་འདྲ་བོ། ད་མོ་འདི་རྔམ་འདོད་ད་ངའི་བུ་མོ་ཆེ་དེ་ཡ། སིམ་པ་ཨེ་ཌི་ཌ་སི་ག་ཅིག་འདུག་ཨེ་ཌི་ཌ་སི་དེང་སང་སྤུ་གུ་དེ་ཚོ་པུ་ར་འདི་རང་དགོས་ཡོད་ལེ་ད། ཨོ་རི་ཇི་ནལ་རེད་ལ་ཡིན་ད་དེ། དེ། ཨོ། How much རེད་དེ། How much མང་རུ་མ་ཅིག་པུ་ར་རེད་ད། ཨེ་ཌི་ཌ་སི་རོ། ཨེ་ཌི་ཌ་སི་རེད། ཧར་ས་ད་དེ་མིང་། སིམ་པ། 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 ག་རེ་ཐུབ་བསྟན། སིམ་པ། སིམ་པ། ཨེ་ཌི་ཌ་སི། ཨེ་ཌི་ཌ་སི། དེ་སྨྱོན་པ་རེད་ཇུ་ད། ད་དེ་བུ་མོ་ཆེ་ཡག་ཅིག་རེད་ཇུ་ད་སྨྱོན་པ་རེད། ད་བུ་མོ་ཆེ་ཡག་ཅིག་དེ་ཅ་པལ་ཀྲོག་སི། ད་མོ་རང་དེ་རང་དགོས་ཡོད་དེ། ཡ། འདི་རེད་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 སྨྱོན་པ་རེད། ཡ་ཡ་ཡ་ཡ། པ་ལ་ལ་ཀྲོག་སི་བུ་མོ་ཆེ་ལ་ཀྲོག་སི་ཀུ་ཏོ་ཆེ། ཡ། ཨ་འདི། མཉམ་དུ་དེ། ཨོ་སློབ་གྲྭ་བེག་སློབ་གྲྭ་བེག་སྐུལ་བེག་སྐུལ་བེག་སྐུལ་བེག་ད་བུ་མོ་ཆེ་བ་ཞིག་ཚོ་ཡིན་ཟེར། ད་སུ་ག་ཞིག་རེད། ཤ། ཨ་ཁུ་ཐུབ་བསྟན། ཨ་ཁུ་ཐུབ་བསྟན་དེ་ཞིག་ཨ་ཁུ་ཐུབ་བསྟན་མོ། ཨོ། ཨ་ཁུ་ཐུབ་བསྟན་རེད། ཨ་ཁུ་ཐུབ་བསྟན་ཨ་ཅེ་ཅུ་ད་དེ་ནའིཀ་ག་ཅི་རེད་ཤི་དེ། ནའིཀ། ད་ཁོ་བུ་མོ། ཨོ་སྨྱོན་པ་རེད། ནའི་ཀི་རེད་ལེ། ནའི་ཀི། ནའི་ཀི་སའིན་དེ་ཡོད་དེ་སའིཌ་ལ་དེ། ནའི་ཀི། ཨོ་དེ་ནའི་ཀི་སའིན། ཨ་ག་ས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 ་ཨིན་ཅི་ལ། སྨྱོན་པ་རོ། སྨྱོན་པ་རོ། སྨྱོན་པ་རོ་འདི་ག་རེད། ཀྲོག་སི་བྷེག་བྷེག་ཀྲོག་སི། བྷེག་ཀྲོག་སི། ཨ་མ་མ་སྨྱོན་པ་རེད་ཆེ། ཡ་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 ཡ། དེ་ལ་ད་ག་ག་ག་མ་ལ་ལ་ད། ཡུལ་ག་ས། ཨ་ནི། ས་ཀར་ཛི། འདི། ལབ་ར་བེག་ལབ་ར་བེག་འདི། འདི་བ་ལ་ང་རང་འདི་ཁར་འདི། འདི་ཚོ་ཧའི་རོ་རོ་རོ་ཇུ་ཏ་ཡ་ཚང་མ་ཁྱོད་རོ་རེད། ཨ་ཅེ་ཨར་ད་ཕུཊ་བོལ་ད་ཕུཊ་བོལ་ཤུ་ཤུ་ད་ལེ་ཁྱོད་རོ་རེད། འདི་ཁར་ད་འདི་ཡ་འདི་ཁར་ད་ཆུ་བོ་ར་ལབ་ཡ་འདི་རོ་རེད། འདི་ཁར་ད་ག་ཚོད་ཡ། རྣམ་པ་འདི་ཚོད་ཝ་ཊར་པུ་རུཕ་རེད། ཝ་ཊར་པུ་རུཕ་རྣམ་པ་ས་ད་ཡ། ག་ཚོད་ ཆར་པ་རྒྱག་ན་རྣམ་པ་ཆག་མ་ར། ཆར་པ་རྒྱག་ན་རྣམ་པ་ཆག་མ་ར། སྨྱོན་པ་རེད་ཅེ། ངན་པ་དེ། ཡ་ག་ཚོད་སྨྱོན་པ་རེད་ཤག་ཅེ། དེ། དེ་ཟ། ཁོ་ལ་དེ། རེད། ཕུ་བ་ཅིག་རེད། སྨྱོན་པ་ཞིག་ར་སུ་ལེན་དེ་ཐུབ་བསྟན་ག་ཅིག་དེ། ཐུབ་བསྟན་ག་ཅིག་རེད་ཆེ་དེ། འདུག་འདུག་འདུག་དེ་སུ་རེད། ཐུབ་བསྟན་ག་ཅིག་རེད། ཐུབ་བསྟན་ག་ཅིག་ཨོ་ཧོ་ཧོ། ཐུབ་བསྟན་དེ། ཐུབ་བསྟན་ག་ཅིག་སྨྱོན་པ་འདྲ་བོ་འདུག་ལེན་ག་ཅིག་ཡ་ཡ། སྨྱོན་པ་རེད། སྨྱོན་པ་རེད། ཡ་ད་ཅིག་ལ་ད་ག་སྐར་མ་ས་ལ་དེ་ལ་ཅོག་ལ་ད་ཅོག་ལ་ད། ད་ཡིན་ག་ཟེར་ད་ལ། ཤེས་དང་འདི་ཤེས་དང་ཡོང་ཤེས་དང་། ཤེས་མ་ཤེས་ཟིན་མ་ཤེས་ཟིན་མ་ཤེས་ཚིག་མི་ཡོང་། ད་ལ་ད་གུ་དུང་། ཁོ་ལ་གུ་དུང་ཞིག་གུ་དུང་། གུ་དུང་ད་ཡོད་ཅིག་གུ། སྨྱོན་པ་འདྲ་བོ་རེད་ཅེ་ཡང་གུ་དུང་། གུ་དུང་ཅེ། གསར་པ་ཅིག་བསྐུར་བཞག་ལ་ཡིན། འདི་ཁོ་ལ་ཤོར་པེན། ཤོར་པེན། ཁོ་ཤོར་པེན་དཔེ་དགའ་བོ་རེད། ཤོར་པེན་བསྐུར་རོགས་དེ། ཤོར་པེན་གཅིག་སྨྱོན་པ་རེད། ཤོར་པེན་གཅིག་གཉིས། ཤོར་པེན་གཉིས། གཉིས་བྱས། གསུམ། ཤོར་པེན་གསུམ་ཡོད་དེ། གསུམ། ཨོ་ཧོ་ཧོ་ཧོ། ཚང་མ་ཡག་ཤོས་འདི་རང་རེད། དེ། ཡག་ཤོས་འདི། ཁོ་ལ་རྫིག་པོ་དེ། རྒྱུ་ཆ་པུ་ར་ཚང་མ་དཔེ་ཡག་པོ་རེད། རྒྱུ་ཆ་ཚང་མ་ཡག་པོ་རེད། ཀ་ལར་འདི་ཧར་པོ་འགྲོ་འདུག་འོ་དེ་ཡིན་པ། རྒྱུ་ཆ་ཚང་མ་གཅིག་པ་རེད། ཡག་པོ་རེད་པུ་ར། དེ། སུ་ཊར། ཞྭ་མོ་ཡོད་དེ་ཞྭ་མོ་ཡོད། ཞྭ་མོ་ཡོད་དེ་ཡོད་དེ། ཨོ་ཧོ་ཧོ་ཧོ། སྨྱོན་པ་རེད། ཡང་རྒྱུ་སུ་ཊར་ཞིག་འདུག་པས། ཐུབ་བསྟན་རེད། ཐུབ་བསྟན་ཨ་ཅེ། ཨོ་ཧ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 ོ། ཨོ་དེ་ཞྭ་མོ་ཡོད། ཞྭ་མོ་ཡོད། ཨ་བུ་ཇམ་པ། ཨ་ཕ་ག་ཟེར་ད་ཅིག་གྱོན་ད་ཁྱོད་དེ། ག་འདི་གྱོན་ཡིན་ཅིག་གྱོན་ད། ལགས་ག་ཟེར་ད། ཨ་ལེ་ཡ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 ། བུ་མོ་ཆུང་ཆུང་ག་ཅིག་འདུག་བུ་མོ་ཆུང་ཆུང་ག་རེ་ད། བུ་མོ་ཆུང་ཆུང་ག་རེ་ད། དེ་དེ་མེད་དོ། དེ་དེ་གདོང་པ་དེ་ད། དེ་དེ་མེད་དོ་ག་ཅིག་དེ་གཅིག་པར་ཞིག་དེ་དེ་དེ་མེད་དོ་ག་ཅིག་དེ་ཡ་དེ་དེ་མེད་དོ་གུ་ཌི་ཅིག་ལེ་ཤ་དེ་གུ་ཌི་ཅིག་ལེ་ཤ་དེ། གུ་ཌི་གཉིས་ཌོལ་གཉིས་ར་ཤ། དེ་དེ་མེད་དོ་ཁེབ་ས་རེ་ཤ་དེ་མེད་དོ་པ་ག་ཅི་པ། སྨྱོན་པ་འགྲོ། ང་ཚོ་ཧབ་འགྲོ་ཅི་ཡོང་མེད། ད་ཁོ་ཕུལ་རྐྱང་རྐྱང་ཡོང་ཡ། དེ་རང་ལ་འདྲ་དེ་ག་ཉ་བུ་ཆུང་ས་པས། དེ། ད་ད་གཉིས་པ་ཇེ་ཅན་གུ་དུང་། དེ། དེ་མོ་ཡང་སྙིང་རྗེ་མོ་དེ། དེ་གུ་དུང་སུ་ཅི། ད་ན་གཉིས་པ་ཇེ་གུ་དུང་། སྙིང་རྗེ་ལ། མོ་མེ་ཏོག་གུ་དུང་སྙིང་རྗེ་ལ། ད་ན་གཉིས་པ་ཇེ་གུ་དུང་། གུ་དུང་གུ་དུང་ད་ང་ཚོ་སུ་ཅི་ཞིག་དེ། སུ་ཅི་དེ། ད་ན་གཉིས་པ་དུ་ད། སྙན་པོ། ཇིན་གུ་དུང་ཇིན་གུ་དུང་ཡིན་ཅེས་བྲལ་ཏེ། གཉིས་པ་ཇེ་ཅ་པར་ཅ་པར། དེ་འདི་གར་དུ་ནའི་ཀི་གར་དུ། ཨེ་ཌི་ཌ་སི། ཨེ་ཌི་ཌ་སི། ཨེ་ཌི་ཌ་སི་རེད། ཨེ་ཌི་ཌ་སི། ཨེ་ཌི་ཌ་སི་ནི་ག་ཅི་དུ། ཨེ་ཌི་ཌ་སི་འདི་མེད་འདི་ཨེ་ཌི་ཌ་སི་ད་ཨེ་ཌི་ཌ་སི་རེད། ཨ་ལེ་ཨེ་ཌི་ཌ་སི་རེད། ཨེ་ཌི་ཌ་སི། ཨེ་ཌི་ཌ་སི་མེ་ཏོག་ཇུ་ཏ། ཇུ་ཏ་བ་ཇུ་ལ་བ། ཨ་མ་སྙིང་རྗེ་ལ། ཡོད་དེ་ཅ་པར་སྙིང་རྗེ་ཤོས། ཨ་མ་སྙིང་རྗེ་ལ་ཅ་པར་སྙིང་རྗེ་ལ། སྙིང་རྗེ་ལ་སྙིང་རྗེ་ལ་སྙིང་རྗེ་ལ། ལགས་སོ། ད་ཉམས་པ་རེད་ལ། ད་དེ་ཅ་ལག་དེ་ད་ཅ་ལག་ད་ཨ་མ། ཅ་པར་པུ་ར་གང་སྟེ་ད། བ་བ་རེད། ད་འདི་ཅ་ལག་ཁོ་མི་སུ་རེད་ཆེ། ཅ་ལག་ཁོ་སུ་རེད། མགྱོགས་པོ་ལབ་ད། ཐུབ་བསྟན་ལགས་སུ་ལགས། སུ་ལགས་རེད། ད་ཡ་ཐུབ་བསྟན་ལགས་དང་པོ་ཐུབ་བསྟན་ལགས་ཡ་སུས་བསྐུར་རེད། སུས་བསྐུར་ཡོད་ལོ། ཨ་ཁུ་ལ་ཨ་ཅག་སྐལ་བཟང་། ཅི་ཅི་བསྟན་བཀྲ་ཤིས། བསྟན་བཀྲ་ཤིས། མེ་ཏོག་སུས་བསྐུར་རེད། ཅ་ལག་སུས་བསྐུར་རེད། ཨ་ཁུ། ཨ་ཁུ་དང་ཨ་ཅག་ཨ་ཅག་ཨ་ཁུ་བསྟན་བཀྲ་ཤིས། Thank you. ཐུགས་རྗེ་ཆེ་ལ་ལ། Thank you. ཐུགས་རྗེ་ཆེ། Like, subscribe, bell ཧུ་བི། ཨོ། ད་ཐུགས་རྗེ་ལ་ད་ལ་ད་ཅིག་ལ་ད། ཁ་ལ་ད། ད་ག་རེ་ལ་ཡ་ད་ཅ་ལག་རྔན་པ་མང་དྲགས་བསྐུར་ད་ད་ལ་ད་ག་རེ་ལ་ཡ། ཨ་ཁུ་དང་ཨ་ཅག་ལ་ཅོ་བསྟན་བཀྲ་ཤིས་ལ་ག་རེ་ལ་ཡ། ཨ་ཁུ་དང་ཨ་ཅག་སྐལ་བཟང་ལ་ད་ཚ་པོ་ད་ཐུགས་རྗེ་གནང་། ཨ་ནི་ཧར་ད་ང་ཚོ་ཅ་ལག་ཨ་ནི་མང་པོ་བསྐུར་ཡ་ལ་ཐུགས་རྗེ་གནང་། ཅ་ལག་ཚང་མ་དགའ་སོང་ལབ། ཅ་ལག་ཚང་མ་དགའ་སོང་ར་ཡང་ཡོད། འདི། ཐུགས་རྗེ་གནང་། ཐུགས་རྗེ་གནང་། ང་ད་ལྟ་གྱོན་ནས་སྟོན་དགོས་ལབ་དུས། ཨ་ནི་ད་ལྟ་ང་གྱོན་ནས་སྟོན་དགོས་དེ་བཞིན། ཨོ་ཁེ། ཨོ་ཁེ། ཅ་ལག་དེ་ཨིན་དེ་མང་པོ་ལས་ཤོག་དེ་ཨ་མ་མ་མ། པར་སེལ་བོགས་སྐོར་ཨིན་དེ་ཆུང་པོ་འདི་ལྟ་ལ་བ་བ་རེ་མེ་ཏོག་ཆུང་པོ་འདི་ནང་། དེ་ད་ཅ་ལག་ཤི་མ་ཤི་ལས་ཤི་དེ། ཉམས་པ་རེད་ཆེ། ཡ་ད་དེ། བུ་ཆུང་ཐུབ་བསྟན་ལགས། ཚེ་རིང་མེ་ཏོག་ལགས། ད་ད་དེ་རེད་དོ། ཏག་ཏག་འདུག་ཨ། སའི་ཛི་པུ་ར་ཏག་ཏག་འདུག་ཨེ། མེ་ཏོག་ཏག་ཏག་འདུག་ཨེ། ཐ་མོ་ཨ་འགྲོ། ཨོ་ཤོད་དང་། ཨ་མ། ཨ་མ། ཨ་མ་ཨ་མ། ཨ་མ། མོ་ལི་ཡ་ཉོ་གི་ཤོད་དང་མོ་ལ། ཨ་མ་ཨ་མ་ཨ་མ། དུག་ལོག་པུ་ར་སའི་ཛི་པུ་ར་ཏག་ཏག་དེ། ཏག་ཏག་ཞིག་ཇུ་ཏ་དང་གོས་ཐུང་དང་གན་ཇི་དང་པུ་ར་ཏག་ཏག་ད་དེ་ད་ནེག་སི་གྱོན་མེད། ནེག་སི་གྱོན་གྱོན་མེད། གྱོན། གྱོན་པས། ནེག་སི་གྱོན་ཟེར་ད་ཡ། གྱོན་ས་གྱོན། ཚང་མ་ལ་འདྲ་ཟེར། ཅ་པལ་གོ་ཅ་པལ་གྱོན་མ་འདུག་ཇུ་ཏ་ཇུ་ཏ་གོ། ཇུ་ཏ། འདི་རེད། ཇུ་ཏ་ཏག་ཏག་གྱོན། ཇུ་ཏ་ཏག་ཏག་རེད། ཅ་པལ་དེ་མེ་ཏོག་ཅ་པལ་དེ། མེ་ཏོག་ཅ་པལ། གྱོན་པས་གྱོན་ཁ་ཅིག་གྱོན། གྱོན་པས། དེ་ཅ་པལ་སྙིང་རྗེ་ཁྲལ། ཁ་རི་གྱོན། ད་འདི་གྱོན། ད་འདི་ལ། འདི་ཚོ་ཡིན་གྱོན། ཁ་རི་གྱོན། ཨོབ་ཆི་ག་ཨོབ་ཆི། ཨ་དེ་ད་ཡང་ཡང་པོ་འགྲོ་དེ་ཁོ་གཉིས་དུག་ལོག་བརྗེ་པོ་རྒྱག་ཚར་སྟེ། ད་ཡང་ཇུ་ཏ་འབུད་རོགས་ཅ་པལ་ཟ་ཟ་གྱོན་དེ། ཨ་བོ། མེ་ཏོག་ཕ་ཡི་ད་མེ་ཏོག་ཕ་ཡི་ད་ཨ་ལབ་ན་བྱོས་ལ། ཨ་མ་མ་མ། ཡ་ད་བུ་ཆུང་གཅིག་ལ་ལ། གཅིག་ལ་ཡོད་ཨ་ཅག་དང་ཨ་བུ་ལ། ཨ་བུ་དང་ཨ་ཅག་གི་ས་ལ། Thank you very much. I love you. མེ་ཏོག་ལ་ལ། ཨ་ཁུ་དང་ཨ་ཅག་སྐལ་བཟང་། ཐུགས་རྗེ་གནང་། ཐུགས་རྗེ་གནང་། I love you. ཨ་ཡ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 ། ཝའོ་ཡ་རི་ཡ་རི། ད་དུང་པུ་ར་ཏག་ཏག་འདུག་ཚང་མ་སྐོར་སྐྱོད་ཚང་མ་ཏག་ཏག་འདུག་ལབ་ནས་ཞུ་ཡ་ཡིན། ལགས་སོ་ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་ལེ་ཡ། ཨོ་ལགས་སོ། Bye. Good night. ཡ་ཡ་ཡ་ཡ། ད་མི་འདུག་རིང་པོ་ཆགས་ཀྱི་འདུག་ཨ། ཡ་ཡ་ད་ཡ་རང་ལ་འཛོམས་ཤོག་ཀོ་ལེ་ཀལ་ཉོས་ད། ག་ལ་ཉོས་ཡིན། ཀོ་ལེ་ཀལ། ཀོ་ལེ་ཀལ་ལ་ཉོས་པས། ག་འདི། ས་པ་ནི་ཀོ་ལེ་ཀལ་ག་པར་ཡོད། ཀོ་ལེ་ཀལ་ས་པ་ནི་པ་ཡོད། ས་པ་ནི་པ། ཨ་ནི་ like, comment, share, subscribe ལ་ད། Like, comment, share, བེ་ལ་ཀུ་བི། Subscribe. Subscribe. མ་བེ་ལ་ཀུ་བི་རྐྱང་ལེ། བེ་ལ་ཀུ་བི་ག་ཀི་ཁ་ལ་བེ་ལ་ཀུ་བི་མ་ཞིག་མི་རེད། ཀི་ཀོ་ལེ་ཀལ་མ་རེད། ཀོ་ལེ་ཀལ་ལ། ཀོ་ལེ་ཀལ་ལ། ཀོ་ལེ་ཀལ་བེ་ལ་ཀུ་བི། བསྟན་འཇིག་བི་ལོག་ལ། བསྟན་འཇིག་བི་ལོག་བསྟན་འཇིག་བི་ལོག་བསྟན་འཇིག་བེ་ལ་ཀུ་བི། མ་རེད། བསྟན་འཇིག་བསྟན་འཇིག་བི་ལོག་ལ་ད། བསྟན་འཇིག་བི་ལོག་སབ་སི་ཀ་རའིབ་བྱེད་ཡ་ལ། སབ་སི་ཀ་རའིབ་བྱེད་ཡ། བསྟན་འཇིག་བི་ལོག་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་འགྲོ་སེ། འགྲོ་སེ་ཡ། བཱའི་བཱའི། ཅ་ལག་ཅ་ལག་ཐུགས་རྗེ། ཅ་ལག་ལྷག་དེ་ཅིག་འདི་བོགས་དང་ཁ་ལ་སྟོན་དང་སྟོན་དང་། ཅ་ལག་ཧར་དོ་སྟོན་དང་མ་སྟོན། ཨོ་ཨོ་ཨོ། དེ་ཅ་ལག་མེན་ཅ་ལག་འདུག་ལ་ཞིག་དེ། ཨ་ཡོ། ཅ་ལག་རེད། ད་ཡ་འཛུལ་ཏེ། ད་ཁ་རྒྱབ་ཡ། ཁ་རྒྱབ་རང་འཇགས་བཏང་ཤག་ཨ་རི་ལ་ཡ། ཨ་རི་རང་འཇགས། ཨ་རི་པར་སེལ་རང་འཇགས་བཏང་ཤག་མོ། ཨོ་ཁེ་ད་ས། ཡ་ཡ་ཡ་ཡ། ཅ་ལག་ཚང་མ་ཡོད་ཡག་པོ་བསྐུར་ཤག་ར། ནི་ཅོ་ཅོ་དང་ནི་ཨ་ཅེ་སྐལ་བཟང་། ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཨ་ནི་ཕྲུ་གུ་བ་ཅིག་ཅ་ལག་དེ་ཨ་ནི་ཞིག་ང་ལ་ཨ་ཆེ། ནི་བསྟན་འཇིག་ལ་ཆེ། ཅ་ལག་ཧང་སང་ཡག་པོ་བསྐུར་ཤག་ར། ནི་ཚང་མ་ལ་ནི་ཐུགས་རྗེ་གནང་ལབ་ཞུ་ཡ་ཡིན། ཅ་ལག་ཡོད་ཡག་པོ་བསྐུར་ཤག་ཡག་པོ་བསྐུར་ཤག་ལགས་སོ། ཨ་ནི་ད་ད་རིང་ང་ལ་དེ་ལོ་གསར་གྱི་རྔན་པ། ཨ་ནི་ཅོ་ཅོ་དང་ཨ་ཅག་གི་ཨ་ནི་སྤུ་གུ་བྱས་འདི་ག་ནང་བཞིན་ངའི་སྐྱེ་དམན་བྱས་ང་ལ་ཆ་ཚང་ལ་དུག་ལོག་དང་ཕྱིན་ཆ་ཚང་ཅིག་བསྐུར་བཞག་ལབ་ཡིན། ཨ་ནི་ཨ་ཅག་དང་ཅོ་ཅོ་གཉིས་ཀ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་ལས་ཀ་ག་རེ་བྱེད་པ་ཅིན་བྱ་བ་ལམ་འགྲོ་ཡོང་བ་ཤོག་ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ག་རང་མཚམས་བཞག་གི་ཡིན། ཨ་ནི་ཅ་ལག་དཔེ་མི་སྲིད་ལོ་གསར་གྱི། ལོ་གསར་ལ་ང་ཚོ་ཡང་དུག་ལོག་འདྲ་བོ་གསར་པ་འདྲ་བོ་ཞིག་གྱོན་ཉོས་འདྲ་བོ་བྱེད་འོ་ར། འདི་ཉོས་མོག་པ་བྱས་ཅོ་ཅོ་དང་ཨ་ཅག་གི་ཆ་ཚང་ཅིག་བསྐུར་བཞག་ལབ་ཡ་ཡིན། ང་རང་བྱས་སྐྱེ་དམན་བྱས་སྤུ་གུ་ལ་ཆ་ཚང་ལ་ཅ་ལག་བསྐུར་ཤག་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ལགས་སོ། ད་རིང་བརྙན་ཐུང་འདི་ག་རང་མཚམས་བཞག་ཡིན། ཏན་ཏན།